སྐྱབས་མགོན་རིན་པོ་ཆེ་གིས་མ་ལེ་ཤི་ཡ་དང་ཐའི་ལེན་དང་ཁོང་རྣམ་པ་ཚོའི་རེ་འདུན་གཞིར་བཟུང་བྱས་ནས་གསུང་ཆོས་གནང་ཡ་དེ་འདྲས་ཅིག་བྱུང་འདུག་གསུང་ཆོས་དེ་ཡང་དྲན་པ་ཉེར་བཞག་སྒང་ལ་ཡ། དེ་འདྲས་བྱུང་དུས་ཙམ་པ་ཨ་ནི་དེའི་ལ་ཡ་དྲན་པ་ཉེར་བཞག་སྒང་གསུང་ཆོས་གནང་ཡ་ཡིན་ཙམ་པ་ད་འདི་བོད་སྐད་ཐོག་ལ་ཡ་ཅིག་བསྒྱུར་ཡོད་མེད་ཅིག་རྩད་གཅོད་གནང་དུས་ཙམ་པ་ད་དེ་འདྲས་བྱས་ནས་ད་ལྟ་ལོ་ཙཱ་བ་ཆེན་པོ་ཟླ་བ་ཤར་པ་ལགས་ཀྱི་གྲོགས་པོ་ཅིག་བློ་བཟང་ལགས་ཁོ་རང་ཡ་ཕྱག་ལས་གནང་གི་འདུག་ཨ། ཁོ་རང་བརྒྱུད་ནས་ད་ང་ཚོས་དེ་འདྲའི་ཅིག་ཉམས་ཞིབ་ཀྱི་སླད་དུ་དེ་འདྲའི་ཅིག་བསྒྱུར་ཡོད་རེད་ཟེར་ཁོ་རང་གིས་མཁྱེན་རྟོགས་ཡོད་དུས་ཙམ་པ་ཨ་ནི་ཅིག་ད་མདོ་འདི་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་ཡ་གི་ཆེད་དུ་ཅིག་དགོས་འདུག་ཟེར་དེ་འདྲའི་ཅིག་བྱུང་བ་རེད། ཡིད་མི་བདེ་བ། བི་ནི་ཡ། And how bhikkhus does the bhikkhus avoid Contemplating the body as a body. As a body, as a body. ད་ཅི་ལུས་ལ་ལུས་ཀྱི་རྗེས་སུ་ལྟ་བ། ལས་རྒྱབ་པ་རེད་དོ་ཤ་ལ། ཁ་ཆེ་ནང་པ་ཕི་གི་ལ་ཡ་ཤ་རེད། ད་ང་ད་དང་པོ་ད་དགའ་ཡང་དགའ་སོང་ར་ནི་ངོ་ཡང་ཚ་ཡི་ད་འདི་ནང་ལ་ནོར་རྒྱུ་དེ་འདྲ་ཡང་ཡོང་གི་ར་ལ། སྐབས་འགའ་རེ་ཁོ་དག་ཆ་གི་ངོས་ནས་མ་འགྲིག་པ་ཡང་ཡོང་གི་ར། སྐབས་འགའ་རེ་ཡང་ཀློག་དུས་ཙམ་པ་བརྗོད་པ་གི་ངོས་ནས་ཏོག་ཙམ་མ་འགྲིག་པ་དེ་འདྲ་ཡང་ཡོང་གི་ར་ལ། ཨ་ནི་ད་ལྟ་འགྱུར་དུ་འགྱུར་རེད་དེ་ཡང་ཞུ་དག་མཐིལ་ཕྱིན་པ་འགྲོ་བོ་དེ་ད། ཞུ་དག་མཐིལ་ཕྱིན་པ་ད་ཁོ་ཞུ་དག་ལ་ད་ཁོ་མི་ཚེ་གང་ཚང་ཞུ་དག་བཏང་ནས་ཞུ་དག་ཁོ་བྱེད་དགོས་ཀྱི་གནས་སྟངས་དུ་ཆགས་བསྡད་ཡོད་ར་ལ། ཡིན་ནའི་ད་གང་ཐུབ་ཐུབ་གང་ཐུབ་ཐུབ་ར་ཡ་བོད་སྐད་ལ་ཀློག་དུས་ཙམ་པ་གོ་བ་ཡག་པོ་ལེན་ཐུབ་ཡ་དེ་འདྲ་ཞིག་ད་ང་ཚོ་གི་འགྲིག་ཡོད། སྐྱབས་མགོན་རིན་པོ་ཆེ་ལ་ཕུལ་ཡ་དང་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲ་ཕུལ་ཡ་བྱུང་བ་ཡིན་ན་ད་སེམས་ཁྲལ་མེད་ད། ག་ཅེ་གང་ལྟར་ཉམས་ཞིབ་མ་ཚར་ནས་གལ་མི་འདུག་དེ་ལས་ག་རེ་ཟེར་དགོས་རེད། སྐལ་བ་བཟང་ང་ཞིག་དང་གོ་སྐབས་བཟང་ང་ཞིག་མ་འོངས་པ་ཡོང་གི་མ་རེད་བསམ་ནས་ཨ་ནི་ཅོ་ང་གཉིས་གཉིས་ཀ་གིས་ད་འགྲིག་གི་རེད་ཟེར་ནས་ང་རང་གཉིས་ཀ་ཐག་ཆོད་ནས་ཁོ་རང་ལ་ཡ་ཕུལ། ཐུགས་རྗེ་གཟིགས། ད་ལྟ་ཉམས་ཞིབ་ཚར་རྒྱུ་སྐྱབས་མགོན་རིན་པོ་ཆེ་གཅིག་པོ་གིས་ད་གཟིགས་མཁན་ལ་ཡ་ཨ་ནི་ཅིག་ཡ་ཕུལ་རོགས་གནང་ཟེར་དེ་འདྲའི་རེ་འདུན་ཞུས་པ་རེད། Namo tassa bhagavato arahato samma ད་ངས་ལ་འདི་དྲན་པ་ཉེར་བཞག་གི་མདོ་དེར་མ། ངས་འདི་ཕལ་ཆེར་ལུང་ཐོབ་པ་ཞིག་དྲན་གྱི་མི་འདུག་སྟེ། ད་དེ་མ་ཞིག་ཏོག་ཙམ་ཀློག་གི་ཡིན་ད། པཱ་ལིའི་སྐད་དུ་མ་ཧཱ་ས་ཏི་པ་ཊ་ན་སུ་ཏ། བོད་སྐད་དུ་དྲན་པ་ཉེ་བར་བཞག་པའི་མདོ་ཆེན་པོ། ན་མོ་ཏཱས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་ཡག་སམ་བུདྡྷ་ཏཱ་ས། བཅོམ་ལྡན་འདས་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་ལ་ཕྱག་འཚལ་ལོ། འདུག་བྱས་ནས་ད་ང་ཚོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་འདི་འདྲའི་ཅིག་བཀའ་དྲིན་སྩལ་དུས་ཙམ་པ་དྲན་པ་ཉེར་བཞག་གི་མདོ་དེ་ཡ་འདུག་བྱས་ནས་ཅིག་ད་བརྒྱུད་རིམ་འདི་འདྲའི་ཅིག་སྒང་ལ་ཡ་ཕུལ་ཡ་བྱུང་བ་རེད། ད་འདི་རུ་ཆ་མཚོན་པ་ན་ད་ང་དང་གཅེན་པོ་ང་གཉིས་ཀྱི་མི་ཚེའི་ནང་ལ་ཡ་ད་ག་རེ་ཟེར་དགོས་རེད། དཀའ་ལས་ཕྲན་བུ་ཅིག་བརྒྱབ་ཡོད་རེད། དཀའ་ལས་འདི་བརྒྱབ་པ་ཡིན་ནའི་ད་གང་ཅི་གང་ལྟར་འབྲས་བུ་འདི་ལས་བཟང་ང་ཞིག་དེ་ཕལ་ཆེར་ཐོབ་ཁག་པོ་རེད་དྲན་གྱི་ཡོད། འདི་ཡར་ཕུལ་བ་རེད། འདིའི་ནང་ཁུལ་ནས་ག་རེ་ཟེར་དགོས་རེད། འདི་གའི་ཚང་མ་ཇི་ལྟར་ལེགས། པཱ་ལི་མེད་པའི་སྒང་ལ་ཡ་བོད་ཡིག་གཅིག་པོ་ཨ་ནི་དཔེ་གཟུགས་ཀྱི་རྣམ་པ་ལ་ཡ་བཟོས་ནས། ལུས་དྲང་པོར་བསྲང་ཞིང་དྲན་པར་ཁ་ཕྱོགས་ཏེ་གནས་སོ། ད་སྔོན་ལ་ལུས་ཀྱི་འདུག་ལུགས་དེ་ཡིན་ཏེ། གཅིག་གིས་རྣམ་སྣང་གི་ཆོས་བདུན་ལྡན་ཟེར་འདི་གསུང་གི་རེད། ད་དེ་ནས་གཙོ་བོ་ངག་ནས་མི་མདོ་འདོན་ཡག་དེ་ཚོ་བྲིས་ཡོད་དེ། གཙོ་བོ་ད་ཡིད་ཀྱི་བསམ་བློ་བཏང་ནས། འོ་ད་གསུང་ཡག་ད་དེ། ཐོག་མར་སྔོན་ལ་སྐྱིལ་མོ་ཀྲུང་བཅས་ཏེ་ལུས་དྲང་པོར་བསྲང་ཞིང་དྲན་པར་ཁ་ཕྱོགས་ཏེ་གནས་སོ། དེ་ནི་དྲན་བཞིན་དུ་དབུགས་རྔུབ་པར་བྱེད་པ་དང་། དྲན་བཞིན་དུ་དབུགས་ཕྱུང་བར་བྱེད་དོ། དབུགས་རིང་དུ་རྔུབ་ན་དབུགས་རིང་དུ་རྔུབས་སོ་སྙམ་དུ་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་ཤེས་སོ། ནང་པ་སངས་རྒྱས་པའི་གཞུང་ལུགས་ནང་ནས་བདེན་པ་གཉིས་ཟེར་ཡ་ལ་སོགས་པ་དང་བདེན་པ་བཞི་རྟེན་འབྲེལ་གྱི་རྣམ་གཞག་འདི་འདྲའི་ཆ་མཚོན་པ་ཡིན་ན་ང་ཚོ་ལ་ཡ་དངོས་གནས་ཁོ་རང་སྐྱེས་ཆེན་དམ་པ་རེད། ཉེ་རབས་ཀྱི་མཁས་པ་ཚོས་ཀྱིས་འདི་སྒང་ལ་ཡ་ཉམས་ཞིབ་གནང་བཞག་རྒྱུ་དང་གསུང་བཤད་གནང་བཞག་རྒྱུ་ཧ་ཅང་མང་པོ་རེད། ཡིན་པ་ཡིན་ན་ཡང་དྲན་པ་ཉེར་བཞག་སྒང་ལ་ཕར་ཅིག་འཚོལ་ག་འགྲོ་དུས་ཙམ་པ་ལ་ཡ་དངོས་གནས་ཁོ་རང་བོད་སྐད་ཡིག་ནང་ལ་ཡིན་ན་སྤྱིར་བཏང་དཔེ་གལ་ཆེན་པོ་རེད་དེ་རྒྱུ་ཆ་དཀོན་པོ་རེད་ཤག་དེ་ཡིན་དུས་ད་ཅིག་ཡང་བསྐྱར་ཡང་ཅིག་ཕྱི་རྒྱལ་སྐད་ཡིག་ནང་ལ་ཅིག་བལྟ་ཡོང་དུས་ཙམ་པ་ལ་ཡ་ཨིན་ཇི་སྐད་ཡིག་ནང་ལ་ཡིན་ན་དྲན་པ་ཉེར་བཞག་གི་སྒོམ་སྟངས་ད་ནི་ཅིག་དེའི་རྣམ་གཞག་རེད། ཉམས་སུ་ལེན་ཚུལ་རེད། དེ་ཚོའི་སྒང་ལ་ཡ་ཉམས་ཞིབ་བྱས་བཞག་རྒྱུ་ཧ་ཅང་མང་པོ་རེད་ཤག་དེ་ནས་ཅིག་ད་ལྟ་ང་ཚོས་ཉེ་རབས་ཀྱི་སྤྱི་ཚོགས་ནང་ལ་ཡ་ད་དམིགས་བསལ་གྱི་ད་ལྟ་བོད་བརྒྱུད་ནང་བསྟན་གྱི་དྲན་པ་ཉེར་བཞག་སྐོར་ལ་ཡ་ཅིག་གླེང་སློང་གནང་བཞག་རྒྱུར་བལྟས་ཡོང་པ་ཡིན་ན་མང་ཆེ་བ་ཅིག་ད་ལྟ་བསྟན་བཅོས་ཁག་ལ་ཡ་ཁུངས་གཏུགས་པའི་ཐོག་ནས་གསུང་ཡ་ལ་སོགས་པ་དང་དེ་འདྲས་མ་གཏོགས་ནང་པ་སངས་རྒྱས་པའི་ཐེག་ཆེན་གྱི་ད་ནས་ད་ལེགས་སྦྱར་གྱི་སྐད་ནང་ལ་ཡོད་བཞག་པའི་མདོ་དེ་ཚོ་ལ་ཡ་ཁུངས་གཏུགས་ནས་གསུང་རྒྱུ་ཏོག་ཙམ་དཀོན་པོ་རེད་ཤག་བྱས་ཙང་དང་པོ་ལྟ་ཡོང་དུས་ཙམ་པ་ལ་ཡ་ཉེ་རབས་ཀྱི་དཔྱད་རྩོམ་དེ་འདྲས་བོད་སྐད་ཡིག་ནང་དམིགས་བསལ་མཇལ་ཡ་ཉུང་ཉུང་བྱས། ལྷག་པར་དུ་ཨ་ནི་བསྟན་བཅོས་ཁག་ནང་ལྟ་ག་འགྲོ་བ་ཡིན་ནའི་ལས་ཧ་ཅང་ཙམ་མེད་པའི་བཟོ་འདྲ་ཅིག་དེ་ནས་ད་རྒྱུ་ཆ་རང་འཚོལ་དགོས་ཡོད་པ་ཡིན་ན་ད་བཀའ་འགྱུར་རང་ནང་ལ་ཡ་མདོ་སྡེ་ཚན་པ་རེད། འདུལ་བ་རེད། ཤེར་ཕྱིན་རེད། དེ་ཚོའི་ནང་ཁུལ་ལ་ཡ་འཚོལ་ག་འགྲོ་གི་འདུག་ད་དེ་འདྲས་ཀྱི་བརྗོད་བྱ་གཅིག་བཀའ་འགྱུར་གྱི་པོད་དེ་འདྲས་རྒྱ་ཆེན་པོ་ཞིག་ནང་ལ་ཡ་འཚོལ་ག་འགྲོ་དུས་ཙམ་པ་ལ་ཡ་དངོས་གནས་དཀའ་ལས་ཁག་པོ་རེད་ཤག་ལྷག་པར་དུ་ནུབ་ཕྱོགས་ཁུལ་ལ་ཡ་དྲན་པ་ཉེར་བཞག་སྒོམ་དར་ཡས་དེ་ཚོ་ལ་ཆ་མཚོན་པ་ཡིན་ན་གཙོ་བོ་གནས་བརྟན་སྡེ་པའི་གི་དྲན་པ་ཉེར་བཞག་གི་མདོ་ཚོ་ཨིན་ཇི་ནང་བསྒྱུར་ཡོད་རེད། ད་ག་ནང་བཞིན་གནས་བརྟན་སྡེ་པའི་གི་དྲན་པ་ཉེར་བཞག་གི་སྒོམ་འདི་ད་ལྟ་གོ་ཨིན་ཀ་ལ་སོགས་པ་དང་ཁོང་རྣམ་པ་ཚོའི་གི་སྒོམ་རྒྱུན་འདི་ནས་ཕར་ནུབ་ཕྱོགས་སྤྱི་ཚོགས་ནང་ཁྱབ་སྤེལ་བྱུང་། འདི་ནས་ཚུར་ཤར་ཕྱོགས་ནང་སླེབས་པའི་བཟོ་འདྲ་ཅིག་དེང་སང་སྤྱི་ཚོགས་ནང་འདི་འདྲའི་བཟོ་འདྲ་ཆགས་བསྡད་འདུག་བ། ད་ཉེ་རབས་སྤྱི་ཚོགས་ཞུ་དགོས་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་དེའི་གི་རྒྱུ་ཆ་འཚོལ་དུས་ཙམ་པ་ལ་ཡ་རྒྱུ་ཆ་མ་འདྲ་བ་གཉིས་རེད། གཙོ་བོ་གཅིག་ག་རེ་ཟེར་ན་ད་ནང་པའི་ཐེག་ཆེན་གྱི་ལེགས་སྦྱར་ཆོས་རྒྱུན་གྱི་བཀའ་དེ་ཚོ་རེད། གཉིས་པ་དེ་ལ་ཡ་འཕགས་པ་གནས་བརྟན་སྡེ་པའི་གི་པཱ་ལི་སྐད་ནང་བཞུགས་པའི་དྲན་པ་ཉེར་བཞག་གི་མདོ་ཚོ་ཁུངས་གཏུགས་དགོས་པ་རེད། ཨ་ཡ། ར་ན་ཏི་ཟེར་གྱི་རེད། ར་དང་ལ་དང་མ་རེད་མ་རེད། འདི་གཉིས་ནས་ཡིན། ཕལ་ཆེར་འདི་ནས་ཡིན། དྲན་པ་ཉེར་བཞག་དྲན་པ་ཉེར་བཞག་འདི་གཉིས་ནང་ཚང་མ་རེད། ལ་ཕུག་ནས་མཉམ་པོ་ཟེར། མདོ་དེ་ཡག་པོ་རེད་ཤག་ཨོ། ཨོ་དེ་ཏག་ཏག་འདུག་མ་46པ། གཞན་ཡང་དགེ་སློང་ལས་ཀྱི་འབྲས་བུ་རྣམ་པར་སྨིན་པ་ཤེས་པ་དེ་འཐབ་བྲལ་ལ། སྦྱིན་པོ། སྦྱིན་པོ། ས་རྣམས་ལ་རྣམ་པར་ལྟ་བར་བྱེད་པ་ན་དེ་ཐོས་པ་ལས་བྱུང་བའི་ཤེས་རབ་ཀྱིས་མཐོང་བར་འགྱུར་བ་ནི་འཐབ་བྲལ་བའི་ལྷ་རྣམས་ཀྱིས་ཇི་ལྟ་བ་བཞིན་གྱི། ཨོ་འདི་ས་འདི་ཡ་ཆེ་འདི་སྨད་ཆ་རེད་དོ་ཡ། དེ་རེད་སོང་ན་འདི་ལ་ཡོད་ད་ཡིན་གྱི་འདི་ལ། བམ་པོ་21པ་རེད་ད། འདི་བམ་པོ་21པ་ཚང་མི་འདུག་ཡ། སེམས་དམྱལ་བ་དང་ཡི་དྭགས་དུད་འགྲོ་དང་ལྷ་དང་མི་དང་ཆུ་དང་རྡོ་དང་བུད་མེད་རྒྱུ་བ་ཆེན་པོ་དང་རི་དྭགས་ལ་སོགས་པ་བྱུང་། སེམས་ཅན་དམྱལ་བའི་སེམས་ཅན་རྣམས་མྱོང་བར་འགྱུར་རོ། སྤྱིར་བཏང་དེ་རེད་བ། ད་སོ་སོའི་ངོས་ནས་ག་ཚད་ལྟ་ཐུབ་མ་ཐུབ་ཅིག་རེད་མ་གཏོགས། སྤྱིར་བཏང་ང་ཚོ་དྲན་པ་ཉེར་བཞག་དང་འབྲེལ་བ་ཡོད་པ་ཡིན་ན་ད་གཙོ་བོ་དེ་སངས་རྒྱས་ཀྱི་བཀའ་ནི་འདུལ་བ་དང་བཅས་པ་ཆ་ཚང་ལ་ཡང་ལྟ་དགོས་ཡ་རེད་ཞིག་རེད། དེ་ནང་ལོགས་ལ་ཡ་ད་ལྟ་ང་ཚོས་དམིགས་བསལ་གྱི་མདོ་སྡེ་ཚན་པ་མང་ཆེ་བ་ལྟ་ཡོད་རེད། ཤེར་ཕྱིན་ནས་ག་ལ་གང་འཚམ་ཤེར་ཕྱིན་ད་28000་པ། ཨ་ནི་དེ་ཚོ་བལྟས་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ད་བསྟན་འགྱུར་ནང་ལ་ཆ་མཚོན་པ་ཡིན་ན་དབུ་མའི་ནང་ལ་བལྟས་ཡོད་རེད། དམིགས་བསལ་གྱི་ད་ལྟ་ཕར་ཕྱིན་གྱི་བསྟན་བཅོས་དང་ཨ་ནི་མཛོད། འདི་གའི་ཆ་ཚང་བལྟས་ཡོད་རེད། བོད་བརྒྱུད་ནང་བསྟན་དེ་ད་ཅི་ཞུས་པ་ནང་བཞིན་རེད། སཾ་སྐྲྀཏ་རང་ལ་གཏུགས་ཀྱི་ཡོད་རེད་བ། སཾ་སྐྲྀཏ་ལ་གཏུགས་བྱས་ནས་བཀའ་འགྱུར་པོ་ཏི་100ལྷག་བསྟན་འགྱུར་པོ་ཏི་200ལྷག་བྱུང་བསྡད་ཡོད་རེད་བ། དེ་ནང་ལོགས་ལ་པཱ་ལིའི་སྐད་རྩ་བ་ནས་ཡོད་མ་རེད་ཟེར་ཞུ་ཡ་ཡོད་མ་རེད། ཁ་ཤས་ཁ་ཤས་དང་མཐུན་པ་མཐུན་པ་ཡོད་རེད། དཔེ་དམིགས་བསལ་ཉུང་ཉུང་རེད། དེ་ཉུང་ཉུང་ཡིན་པ་སོང་ཙང་སྐུ་མདུན་གྱིས་ད་ལྟ་དགའ་ལྡན་ཕོ་བྲང་ངོས་ནས་དམིགས་བསལ་གྱི་ཨ་ནི་ལས་གཞི་ཅིག་བཙུགས་བྱས་ནས་དེ་ཝཱ་ར་ཎ་སི་ལ་ད་ཕལ་ཆེར་ལོ་གཉིས་སུ་འགྲོ་ཚར་རེད། པཱ་ལི་ནས་ཚུར་བསྒྱུར་ཡ་དེ་རེད། དེ་ལས་གཞི་བཙུགས་འདི་དང་མཐུན་པ་བྱས་ནས་ད་ལྟ་ཁོང་རྣམ་པ་གཉིས་ཀྱིས་འདི་བསྒྱུར་བྱས་འདུག་བ། འདི་ཡང་དཔེ་མི་སྲིད་གནད་འགག་རེད་དྲན། ད་ལྟ་ང་ཚོ་པཱ་ལི་ནས་ཚུར་རག་ཡ་དེ་གསར་པ་གསར་པ་ཆགས་འགྲོ་གི་ཡོད་རེད་བ། དཀའ་ལས་ཁག་ཤོས་དེ་ད་ང་རང་གིས་ད་ལྟ་བསྒྱུར་བརྒྱུད་རིམ་པ་ལ་ག་རེ་ཆགས་ཀྱི་ལབ་ན། ད་ལྟ་བར་དུ་ནི་དེ་འདྲའི་མང་པོ་ཞིག་བསྒྱུར་ཡོད་ལ། བསྒྱུར་དུས་ཙམ་པ་ལ་ད་ཚིག་ག་རེ་ག་རེ་ལ་ནི་ག་རེ་ག་རེ་བཞག་ཡོད་པ་དེ་གནའ་སྔ་མོ་ནས་ད་ཡ་ཅིག་སྒྲ་སྦྱོར་བམ་གཉིས་དང་དེ་ནས་བྱ་རོག་ཐོ་ཅོ་ཆེན་པོ་འདི་གཉིས་ད་བསྒྱུར་དུས་ཙམ་པ་ལ་ད་འགྱུར་གྱི་ད་དེང་སང་ཨིན་ཇི་སྐད་ལ་མ་ཟིན་ད་མེ་ནུ་ཨལ་འདྲ་བོ་ཆགས་བསྡད་ཡོད་ལ། ཅིག་བསྒྱུར་སྟངས་ཀྱི་སྐོར་ལ་སྒྲ་སྦྱོར་བམ་གཉིས་ཀྱིས་གཅིག་བྱས། དེ་ནས་ འདི་ནང་བཞིན་འདི་སྐབས་སུ་ད་ཚིག་ག་རེ་ལ་ཨ་ནི་དཔེར་ན་ལེགས་སྦྱར་གྱི་ཚིག་དཔེར་ན་ད་བྷ་ག་ཝཱན་ཡོད་ན་ད་བོད་སྐད་ལ་ག་རེ་བཞག་པ་ལ་སོགས་པ་ད་དེ་འདྲའི་གི་ཆེད་དུ་ད་ཚིག་གི་ཚིག་ཚང་མ་ད་ཨིན་ཌེག་སི་ད་ཚིག་ཚང་མ་བསྒྲིགས་བཞག་རེད། ད་འདི་ནང་ལ་ཚིག་ཁྲི་གཅིག་ལྷག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་དཀའ་ལས་ཁག་ཤོས་དེ་ད་ཚིག་ཁྲི་གཅིག་ནང་ལ་ཨ་ནི་ང་ཚང་མ་བསྒྱུར་ཐུབ་ཡ་ཞིག་ད་ཡོད་མ་རེད། ད་འདི་ཙམ་པ་ད་ཅིག་ལེགས་སྦྱར་དང་བོད་སྐད་ཡོད་བསྡད་པ། ལེགས་སྦྱར་མ་དཔེ་ཡོད་བསྡད་པ། དེ་ནས་བོད་སྐད་ཡོད་བསྡད་པ་དེ་ཚང་མ་མཚུངས་བསྡུར་བྱས་ནས་དེ་ཚིག་མང་པོ་ཞིག་བསགས་དགོས་ཡ་ཞིག་རེད། དེ་ད་དེང་སང་ད་ཚིག་མཛོད་ཡང་མང་པོ་ཞིག་སླེབས་ཡོད་རེད་ལ། ད་དེ་འདྲས་ཀྱི་དྲན་པ་ཉེར་བཞག་གི་མདོ་འདྲ་ཆ་མཚོན་པ་ཡིན་ན་ཐེག་ཆེན་ནང་ལ་ཡང་གནས་བརྟན་སྡེ་པའི་ནང་དྲན་པ་ཉེར་བཞག་གི་མདོ་ཡོད་པ་ནང་བཞིན་དེ་འདྲས་གཙིགས་སུ་བཟུང་བ་ད་ཁོ་རང་ཨིན་ཇི་ནང་པ་ཞིག་ནས་སི་པེ་སི་ཕིག་ཅིག་སྟོན་ཡ་མེད་པའི་བཟོ་འདྲ་ཅིག་ཡང་དེའི་སྒང་ལ་ཡང་རྩོད་སྤོང་ཡོད་བསྡད་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་རྣམ་པ་མང་པོ་ཅིག་མཇལ་སོང་། དེ་ཡིན་དུས་ཨ་ནི་དང་པོ་དེ་ལ་ཡ་རྒྱུ་ཆ་འགྲོ་ཟེར་དུས་ཙམ་པ་ད་གནས་བརྟན་སྡེ་པའི་གི་དྲན་པ་ཉེར་བཞག་གི་མདོ་དང་དེ་དང་འབྲེལ་བའི་དྲན་པ་ཉེར་བཞག་དང་འབྲེལ་བའི་གི་ཨ་ནི་མདོ་ཚན་ག་ཚོད་ཡོད་པ་ནས་དེའི་གང་ཚང་ཅིག་ཚུར་འཚོལ་སྒྲུབ་བྱེད་ཡ་དེ་ད་ལས་འགན་དང་པོ་ཚུར་ཆགས་བསྡད་ཡོད་རེད། ཨ་ནི་ཉམས་ཞིབ་ཀྱི་ད་ལྟ་ལས་ལ་མ་འཇུག་སྔོན་ལ་རྒྱུ་ཆ་འཚོལ་སྒྲུབ་བྱས་དེ་ནི་ཨང་དང་པོ་ཡིན་དུས་ཙམ་པ་ཨ་ནི་ང་ཚོས་གཞི་ནས་ད་གནས་བརྟན་སྡེ་པའི་ནང་ལ་ཡ་དྲན་པ་ཉེར་བཞག་གི་མདོ་དེ་གི་ཆ་ཚང་ཅིག་ཚུར་བསྒྱུར་ཡས་འབད་བརྩོན་བྱས་པ་རེད། དེ་འདྲའི་བསྒྱུར་ཡས་འགྲོ་ཆ་མཚོན་པ་ཡིན་ན་ཡང་ཁུངས་བཙན་པོ་ཡང་དག་པ་དེ་འདྲའི་ཡོང་ཡ་ཆེད་དུ་པཱ་ལི་སྐད་རང་ནས་ཚུར་བསྒྱུར་ཡ་འབད་བརྩོན་བྱེད་འགོ་བཙུགས་པ་རེད། ད་འདི་ལ་ཡ་སོ་སོ་ནས་པཱ་ལི་སྐད་དམིགས་བསལ་ཤེས་ཀྱི་ཡོད་མ་རེད། ལེགས་སྦྱར་དེ་ཀློག་ཐུབ་པ་དང་དེ་འདྲའི་བཟོ་འདྲ་ཞིག་བྱས་ཙང་ད་འདི་ལ་ཡ་རམ་འདེགས་ཀྱི་ཚུལ་དུ་ཨ་ནི་ད་ང་ཚོ་ཝཱ་ཎ་གཙུག་ལག་སློབ་གཉེར་ཁང་ནང་ལ་ཡ་ཨ་ནི་ཅིག་སྐད་རིགས་དྲུག་ལ་ཡ་ད་ག་ཚོད་དབང་འབྱོར་བ་ཟེར་ནས་ད་ལྟ་ལོ་ཙཱ་བ་ཟླ་བ་ཤར་པ་ལགས་ཡོད་རེད། ཨ་ནི་ཁོ་རང་ལ་ཡ་རེ་སྐུལ་ཞུས་ནས་ད་ངེད་ཀྱི་ཉམས་ཞིབ་ཀྱི་ཆེད་དུ་དེ་འདྲའི་ཅིག་ཡིན་གཅིག་མིན་གཅིག་བསྒྱུར་དགོས་ཀྱི་འདུག་འདི་བསྒྱུར་བ་ཡིན་པ་ཡིན་ན་གཅིག་བལྟས་ནས་ཉམས་ཞིབ་ཀྱི་ཆེད་དུ་རེད། གཉིས་བལྟས་ནས་མ་འོངས་པ་དྲན་པ་ཉེར་བཞག་དང་འབྲེལ་བ་དང་དེ་ཚོའི་སྐོར་ལ་ཡ་ཉམས་ཞིབ་གནང་མཁན་དེ་ཚོ་ལ་ཡིན་པ་ཡིན་ནའི་ལས་ཕན་ཐོགས་དང་བོད་པའི་ག་ཚོད་རེད་ནང་བསྟན་རྩོམ་རིག་ལ་ཡ་ལེགས་སྐྱེས་ཆེན་པོ་བྱུང་ས་རེད་ཁོང་ལ་ཞུས་ནས་ཨ་ནི་ང་དང་ཅོ་ཟླ་བ་ཤར་པ་ཡིས་ད་དྲན་པ་ཉེར་བཞག་གི་གནས་བརྟན་སྡེ་པ་ནས་དྲན་པ་ཉེར་བཞག་གི་མདོ་དང་དྲན་པ་ཉེར་བཞག་གི་མདོ་ཆེན་པོ་དབུགས་རྔུབ་པ་དང་འབྱུང་བའི་དྲན་པའི་མདོ། ཨ་ནི་ལུས་ལས་ལྡོག་པའི་ཡང་དག་པའི་དྲན་པའི་མདོ་ལ་སོགས་པ་དང་དེ་འདྲའི་གི་ད་གནས་བརྟན་སྡེ་པའི་གི་མདོ་ཚན་མང་པོ་ཞེ་པོ་ཅིག་ད་དྲན་པ་ཉེར་བཞག་དང་འབྲེལ་བ་གི་མང་པོ་ཞེ་པོ་ཅིག་ཚུར་ཨ་ནི་བོད་སྐད་ནང་ལ་བསྒྱུར། ད་འདི་རུ་ཆ་མཚོན་པ་ཡིན་ན་ཉམས་ཞིབ་ཀྱི་རྒྱུ་ཆ་ཨ་མ་འདི་རུ་ཆགས་བསྡད་ཡོད་རེད། ཀ་མ་ཡ་དུག་ཁ་དོ་མ་ན་ས་ནང་ཨ་ཐང་ག་མ་ཡ་ཉ་ཡ་སྱ་ཨ་དྷི་ག་མ་ཡ་ནི་བྷ་ན་ས། བི་ན་ཡ་ལོ་ཀེ་ཨ་བྷི་ཛ་དོ་མ་ན་སཾ། ཝེ་ད་ན་སུ་ཝེ་ད་ན་ནུ་པ་སསི་བི་ཧ་ར་ཏི་ཨ་ཏཱ་པི་སམ་པ་ཇཱ་ནོ་ས་ཏི་མ། བི་ན་ཡ་ལོ་ཀེ་ཨ་བྷི་ཛ་དོ་མ་ན་སཾ། པཱ་ལི་ལ་གི་ཚིག་ཁོ་ན་ད་དེང་དུས་ཀྱི་མཁས་པ་གིས་བཏགས་བཞག་རྒྱུ་ཞིག་རེད་ལ། འདི་མ་གཏོགས་གནའ་སྔ་མོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི་ངོས་ནས་བསམ་བློ་བཏང་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་སྐད་ཡིག་ག་རེ་ལ་གསུངས་རེད་ལབ་ཡ་གི་རྙོག་དྲ་དེ་སླེབས་ཀྱི་རེད་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་ལྟར་ཀྱང་རྒྱ་གར་ནང་ལོགས་ལ་ཆོས་གསུང་དུས་ཙམ་པ་ད་དེང་སང་མཁས་པ་མང་ཆེ་བ་གིས་ད་ཡུལ་མི་རང་བཞིན་གྱི་སྐད་ད་པཱ་ལི་དང་དེ་ཚོ་ནང་ལོགས་ལ་གསུངས་རེད་ལབ་ནས་ད་མཁས་པ་མང་པོ་ཞིག་གིས་བཤད་ཀྱི་རེད། ཨ་ནི་འདི་ལ་ད་པཱ་ལི་ལ་གི་ཚིག་དེ་དངོས་སུ་ཕལ་ཆེར་བེད་སྤྱོད་གནང་ཡོད་མ་རེད། ཨ་ནི་ཅིག་དེ་ནས་རྡོ་རིང་དེ་འདྲའི་ནང་ལོགས་ལ་ཨ་ནི་ཅིག་སྐད་ཀྱི་མིང་དངོས་སུ་བཤད་ཡོད་མ་རེད། ད་ཆོས་སྐད་ཆོས་ནང་ལ་ཆོས། དེང་སང་ད་ང་ཚོ་གི་ཧི་མ་ལ་ཡའི་རི་རྒྱུད་ཁག་ནང་ལ་དཔེར་ན་བོད་སྐད་ལ་ཆོས་ཆོས་ལབ་ཡ་ནང་བཞིན་དེ་འདྲ་བོ་གི་ཐ་སྙད་དེ་བེད་སྤྱོད་བཏང་རེད། ཨ་ནི་ད་ལྟ་ང་ཚོ་གི་པཱ་ལི་ལབ་ནས་སྐད་ཀྱི་ལ་ཡོངས་སུ་གྲགས་བསྡད་པ་འདྲ་བོ་ད་ཁོ་ཕལ་ཆེར་དུས་རབས་18་རྗེས་ལ་ད་དེ་ཚོ་གི་པཱ་ལི་ལབ་དེ་ཚིག་དེ་བེད་སྤྱོད་བཏང་ལ། དེ་གཙོ་བོ་དེ་ཡང་ད་མང་ཆེ་བ་ད་སངས་རྒྱས་ཀྱི་དེ་ད་ལྟ་པཱ་ལི་གི་མདོ་ཚན་ཚང་མ་ལ་ད་པཱ་ལི་པཱ་ལི་པཱ་ལི་ལབ་ཀྱི་ཚིག་དེ་བཞག་ཡོད་རེད། ད་འདི་ཙང་པཱ་ལི་ལ་ཡིག་དེ་ཁ་ཐུག་ཁོ་ན་ད་བོད་སྐད་ལ་བསྒྱུར་ན་ད་ཕལ་ཆེར་ལུང་འདྲ་བོ་བཞག་ན་སྐྱོན་ཡོད་མ་རེད་བསམ་གྱི་འདུག་ད་གཞུང་ཚང་མ་ལ་པཱ་ལི་པཱ་ལི་ཡོད་པ་ཡིན་ཙང་ད་ཕལ་ཆེར་ཨ་ནི་འདི་གི་སྐད་འདི་ལ་ཡང་ཨ་ནི་པཱ་ལི་ལ་གི་མིང་འདི་ཕྱིས་སུ་བཏགས་རོགས་ལ། འོ་དེ་འདྲ་ཆགས་ཏེ་དེ་ནས་ཁོ་རང་ཡིག་གཟུགས་འདྲ་བོ་ཆ་བཞག་ན་ད་ཡིག་གཟུགས་འདི་ཁོ་དུས་རབས་དང་ཨ་ནི་ཡུལ་ལུང་སོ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 ་གི་ད་ཡིག་གཟུགས་མ་འདྲ་བ་མ་འདྲ་བ་ཆགས་བསྡད་རོགས་ལ། ད་རྒྱ་གར་གྱི་ཐོག་མ་ཐོག་མ་ཡིག་གཟུགས་ག་རེ་ཡིན་ལབ་ན་ད་ཡིག་གཟུགས་ཀྱི་ད་དེང་སང་ཡིག་གཟུགས་ཀྱི་སི་པེ་ཤ་ལིསི་དེ་ཚོ་ལ་ད་བཀའ་འདྲི་ཞུས་ན་མ་ཤེས། ད་ངེད་ཀྱིས་འདི་རང་རེད་ལབ་ནས་ལབ་ཐུབ་ཁག་པོ་ཅིག་ཡོད་ལ། ག་ལ་ད་པཱ་ལི་འདྲ་བོ་བྱས་ན་ད་ལྟ་ང་ཚོ་གི་ཨ་ནི་པཱ་ལི་གི་གཟུགས་གང་ཡོད་པ་འདི་ཨ་ནི་ཁོ་ལོ་རྒྱུས་ངོས་ནས་དཔྱད་པ་བྱས་ནས་སླེབས་ཙམ་པ་ལ་ཨ་ནི་ད་ལྟ་ཅིག་ད་ལྟ་གནས་བརྟན་སྡེ་པའི་གི་ཨ་ནི་བཀའ་བསྟན་གང་ཡོད་པ་འདི་ཕལ་ཆེར་ད་ཤྲི་ལང་ཀ་ནས་དེ་ནས་ཚུར་དེ་ནས་ད་ལྟ་བུདྡྷ་གོཤ་གིས་ཚང་མ་མ་ག་དྷ་གི་སྐད་ལ་ཕབ་རེད་ལབ་ཡ་གི་ལུང་ཞིག་ད་དེ་འདྲ་གི་ལོ་རྒྱུས་ཤིག་ཡོད་ར་ལ། དེ་འདྲའི་ངོས་ནས་ད་མ་ག་དྷ་གི་སྐད་ནང་ལ་ཕབ་རེད་ལབ་ཡ་ཞིག་བཤད་ར། འདི་ད་ལྟ་གི་པཱ་ལི་ལབ་ཡ་དེ་ཆགས་བསྡད་ར། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡོད་བཞིན་པའི་རྒྱལ་བའི་བཀའ་དེ་ཚོ་ཡིན་པས་ན་སྔ་མ་ནས་ཡོད་ཡོད་པ་བྱས། འདི་སྒང་བསྟན་འགྱུར་བྱས། ཉེ་རབས་ད་མཁས་པ་ཁག་གིས་དྲན་པ་ཉེར་བཞག་སྒང་ལ་བྲིས་བཞག་པའི་མདོ་ཚོའི་སྒང་ཉམས་ཞིབ་རྒྱུ་ཆ་ཚོ་ད་ཨིན་ཇི་སྐད་ནང་རག་གི་རེད། བྱས་ཙང་འདུག་བྱས་ནས་ད་ཐོག་མར་ཉམས་ཞིབ་ཀྱི་རྒྱུ་ཆ་གསོག་སྒྲུབ་བྱེད་ཡ་འདུག་བྱས་པ་རེད། དེ་ནས་ད་ཉམས་ཞིབ་དངོས་སུ་འཇུག་ཡོང་དུས་ཙམ་པ་དྲན་པ་ཉེར་བཞག་གི་མདོ་འདི་གའི་ཆ་ཚང་ཅིག་ཡོད་བསྡད་པ་དང་། གཉིས་པ་དེ་ལ་ཡ་ད་པཱ་ལི་ནས་ཚུར་བསྒྱུར་རྒྱུ་ར་ཆ་མཚོན་པ་ཡིན་ན་དེ་སྔོན་ཚུན་ཆད་ལ་ཡ་བོད་སྐད་ནང་བསྒྱུར་མེད་དུས་ཙམ་པ་ད་ནང་དོན་རིག་པའི་རྩོམ་རིག་ལ་ཡ་ལེགས་སྐྱེས་བཟོ་འདྲ་དང་བོད་སྐད་ཡིག་ལ་ཡ་ད་ཅིག་ལེགས་སྐྱེས་བཟོ་འདྲ་ཞིག་འདུག་བཟོ་འདྲ་ཞིག་ཕུལ་ཡའི་གོ་སྐབས་བྱུང་བ་རེད། དྲན་པ་ཉེར་བཞག་གི་འདྲ་བོ་ཆ་བཞག་ན་པཱ་ལི་གི་ཁོ་ཅིག་ཨི་སི་ཊལ་ཞིག་ཡོད་རེད། ཨི་སི་ཊལ་འདི་གནའ་སྔ་མོ་གི་བསྟན་འགྱུར་ནང་ལ་ཏག་ཏག་སླེབས་ཐུབ་མི་འདུག་འོ་འདི་དཀའ་ལས་ཅིག་འཕྲད་ཀྱི་འདུག་ད་འདི་སྔོན་ལ་ཨི་སི་ཊལ་འདི་ག་རེ་དར་ཡོད་ལབ་ན། ད་དཔེར་ན་བོད་སྐད་ལ་དཔེར་ན་ང་ཚོ་གི་ད་ཤེས་རབ་སྙིང་པོ་རུ་ཆ་བཞག་ན་ད་དེ་ལ་བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ཏོ་ལབ་ནས་ད་བཅོམ་ལྡན་འདས་ཀྱིས་གང་གསུངས་པ་དེ་ཐག་བཞག་གི་རེད། ཨ་ནི་ད་སྐབས་ད་འདི་འདྲ་བོ་ད་ཁོ་ཧོབ་ཏེ་ཙམ་པར་ཤེས་རབ་སྙིང་པོ་རུ་ཆ་ན་འདི་ནང་ལ་ང་ཚོ་ལ་དཀའ་ལས་གང་ཡང་ཡོད་མ་རེད། ཡིན་ན་ད་ལྟ་ངེད་ཀྱིས་བསྒྱུར་དུས་ཙམ་པ་ང་ལ་དཀའ་ལས་ག་རེ་འཕྲད་ལབ་ན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། ག་རེ་གསུངས་ལབ་ན་དགེ་སློང་དག་ལབ་ནས་གསུངས་རེད་ལབ་ཡ་གི་དེ་འདྲ་ཞིག་ཡོད་དུས་ཙམ་པ་ལ། ད་འདི་ཁོ་ཏག་ཏག་འགྲོ་དུས་ཙམ་པ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་བ་དེ་ནི་དགེ་སློང་དག་ལབ་ཙམ་པ་ད་རྫོགས་ཚར་རྗེས་ལ་འོག་ལ་ཡང་མི་གཞན་པ་གིས་ལམ་སང་ལན་གཞན་པ་ཞིག་སླེབས་ཙམ་པ་ལ་འདི་ཐོན་ན་ཁོ་འདི་ལ་ད་ཧ་ལམ་མ་གཏོགས་འོག་འདི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་འདྲ་བོ་ཞིག་ཆགས་ཡ་གི་ཉེན་ཁ་ཡོད་དུས་ཙམ་པ་ལ། ད་པཱ་ལི་དང་དེ་ཚོ་ལ་ན་ཚང་མ་ལ་རེ་རེ་པཱ་ལི་གི་འདི་ནང་ལ་གང་དང་གང་གསུངས་པ་འདི་གསུངས་བཞག་པ་ལ་ཚང་མ་ད་ཞེས་སོ་ཞེས་སོ་ལབ་ཡ་གི་ཚིག་འདི་བེད་སྤྱོད་བཏང་གི་ཡོད་རེད། འདི་དེང་སང་འདྲ་བོ་བྱས་ན་དེང་སང་ད་inverted comma འདྲ་བོ་གི་ཚབ་མཚོན་དགོས་ར་ལ། ད་བོད་སྐད་ལ་ད་དེ་འདྲའི་inverted comma འདི་ཡོད་མ་རེད། དེ་ནས་ཞེས་འདི་སྔོན་ལ་བཞག་གི་ར་ལ། ཞེས་འདི་སྔོན་ལ་བཞག་ནས་དཔེར་ན་བཅོམ་ལྡན་འདས་ཀྱིས་དགེ་སློང་དག་ཞེས་གསུངས་སོ་ལབ་ན་ད་ཁོ་ཧོབ་ཏེ་ཙམ་པ་ལ་ཁོ་syntax དེ་དཔེ་བདེ་པོ་ཡོད་རེད། ཡིན་ན་ཡང་syntax དེ་བདེ་པོ་མེད་པ་ག་དུས་ཆགས་ཀྱི་ལབ་ན། ང་ཚོས་ཀྱི་ད་ལྟ་བར་དུ་བསྒྱུར་བཞག་ནང་ལ་བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་བ་ཅི་ཅི་ཅི་གསུངས། དེ་ཧང་རྫོགས་རྫོགས་ཀྱི་ར་ཡ། འདི་བཅོམ་ལྡན་འདས་ཀྱིས་ཨ་ནི་དགེ་སློང་དག་ཧེ་ཧེ་ཅི་ཅི་ཞེས་བཀའ་སྩལ་ཏོ་ལབ་ནི་ང་ཚོས་ཀྱི་དེ་འདྲའི་འགྲིག་གི་ཡོད་མ་རེད། འོ་དེ་འདྲའི་གི་དཀའ་ལས་ཤིག་འཕྲད་ནས་ད་ལྟ་པཱ་ལི་གི་བསྒྱུར་སྐབས་སུ་ད་འདི་འོ་འདི་གི་structure འདི་ཏོག་ཙམ་ཁག་པོ་རུ་ཆགས་བསྡད་རེད། ད་འདི་ལ་སོགས་པ་ད་ཁོ་ད་དུང་སྐད་ཡིག་གི་ངོས་ནས་ཧོབ་ཏེ་ཙམ་པ་ལ་བོད་སྐད་རང་གི་མིང་གི་ཀློག་ཙམ་པ་ལ་ད་དུང་འདི་ནང་ལ་བདེ་པོ་མེད་པ་ཞིག་ཏན་ཏན་མང་པོ་ཚོར་གྱི་རེད་བསམ་གྱི་འདུག་ང་རང་ཚོའི་སྲོལ་རྒྱུན་དེ་ད་སྟོན་པ་བཅོམ་ལྡན་འདས་ནས་བྱས་ནས་གང་ལྟར་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ཏག་ཤི་ཤི་ལ་ནས་བྱས་ནས་མར་བརྒྱུད་པའི་བོད་ཀྱི་མཁས་པ་མཁས་གྲུབ་ནམ་མཁའི་སྐར་ཚོགས་དེ་གས་ནས་བརྒྱུད་པའི་ཅིག་ང་རང་ཚོའི་ལག་པ་ལ་ཡ་ད་ཁྱད་ནོར་དཔེ་དེ་ཞེ་པོ་ཅིག་སྤུས་དག་པོ་ཅིག་སླེབས་བསྡད་ཡོད་རེད། ད་དེ་སླེབས་ཡོད་རེད། དེ་གི་ཉམས་ལེན་བྱེད་མཁན་ཡོད་རེད། དེའི་རྒྱུན་འཛིན་པ་ཡོད་རེད། ཡིན་ན་ད་ལྟའི་ཆ་ལ་ཡ་ཅིག་གི་ང་རང་ཚོའི་རིག་གནས་གང་ག་ལོ་དཔེ་ཅིག་གི་ད་འགྲིག་བསྡད་ཡོད་བསམ་པའི་ཚོར་བ་མེད་པ་བྱས་ནས་འགྲིག་བསྡད་མཁན་དང་ང་རང་ཚོ་སྤུས་དག་པོ་ཞེ་པོ་ཡོད་མཁན་ང་ཚོ་གཞན་དག་ལ་ཡ་དཔེ་དེ་ཞབས་འདེགས་ཞུ་ཐུབ་ཡས་ཀྱི་དཔེ་དེ་དངོས་གནས་གཟེངས་སུ་ཐོན་པ་དེ་འདྲའི་མང་པོ་ཞིག་ཡོད་རེད། དཔེར་ན་ལྟ་གྲུབ་ནང་པའི་ལྟ་གྲུབ་དང་སེམས་ཁམས་རིག་པ་དང་ཨ་ནི་ཅིག་གཏན་ཚིགས་རིག་པ་ལ་སོགས་པ་ཞེ་དྲག་སྤུས་དག་པོ་རེད། དེ་དང་ཕྱོགས་མཚུངས་པོ་ཅིག་གི་ང་ཚོ་རིག་གནས་མང་པོ་ཅིག་ད་དུང་ཡར་རྒྱས་གཏང་དགོས་ཡས་ཡོད་རེད། རྒྱ་སྐྱེད་གཏང་དགོས་ཡོད་རེད། ད་དུང་ཕྱུག་ཏུ་གཏང་དགོས་ཡོད་རེད། ང་ཚོ་འདི་ད་ལྟ་ད་ག་འགྲིག་བསྡད་ཡོད་ཟེར་ནས་ཚིམ་བསྡད་པ་ཡིན་ན་འདི་ང་རང་ཚོའི་ནོར་འཁྲུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཡང་ད་དེ་ཚོའི་རིགས་ཀྱི་འདི་གའི་དེ་གཙུག་ལག་སློབ་གཉེར་ཁང་ཅིག་ནས་ད་མདུན་སྐྱོད་བྱེད་དགོས་ཡས་དང་ཨ་ནི་ཅིག་རྒྱ་སྐྱེད་བྱེད་དགོས་ཡས་དེ་ལས་འགན་དེ་མཁས་པ་མི་རེ་ཟུང་གིས་ཅིག་གི་གནང་ཐུབ་ཡས་མེད་པ་བྱེད་དུས་གང་ལ་ཡང་དེ་སྒྲིག་འཛུགས་ཅིག་དང་གཙུག་ལག་སློབ་གཉེར་ཁང་གི་ད་ལྟ་ཕན་ལ་ཡང་འཛམ་བུ་གླིང་ནང་ལ་ཡང་རིག་གནས་ཐོག་ལ་ཡང་དམིགས་བསལ་རྒྱ་སྐྱེད་གནང་མཁན་དེ་ག་དེ་གཙུག་ལག་སློབ་གཉེར་ཁང་དང་བསྟི་གནས་ཁག་གིས་གནང་བཞག་པ་ཅིག་རེད། དཔེར་ན་ནཱ་ལེནྡྲ་རུ་ཆ་བཞག་ན་ད་ག་སེ་རྒྱ་སྐྱེད་གནང་ཡ་དེ་ཕ་གིའི་མཁས་པའི་བསྟི་གནས་ཅིག་ཡིན་པ་སོང་ཙང་གནང་ཐུབ་ཡོད་རེད་པ། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡ་དང་མཐུན་པ། མིའི་སེམས་ཁམས་དང་མཐུན་པ། སྤྱི་ཚོགས་ལ་ཡ་ཕན་མཁན་གྱི་དགོས་ངེས་ཅན་གྱི་རིག་གནས་འདྲ་ཆ་མཚོན་པ་ཡིན་ན་ཡིན་གཅིག་མིན་གཉིས་ད་བསྒྱུར་དགོས་ཡ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་འདྲ་ཆ་མཚོན་པ་ཡིན་ན་ད་ཉེ་རབས་ད་ག་རེ་ཟེར་དགོས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ན་ད་ནང་དོན་རིག་པ་ཙམ་དང་ཆོས་ལུགས་ཙམ་སྐད་ཆ་མ་ཡིན་པ། ཤེས་བྱའི་རིག་ཚན་གཞན་དེ་ཚོ་ལ་ཡ་དབྱིན་སྐད་ནང་ནས་བསྒྱུར་ཡས་ཡོད་རེད། ཧྥ་རན་སི་ནས་བསྒྱུར་ཡས་ཡོད་རེད། མང་པོ་ཞེ་པོ་ནས་བསྒྱུར་ཡས་ཀྱི་ད་གཞོན་སྐྱེས་འདི་འདྲའི་ཤེས་མཁན་ཡོད་ཙམ་པ་ལ་ཡ་དེ་ཚོ་འདྲ་ཆ་མཚོན་པ་ཡིན་ན་ང་ཚོའི་སྤྱི་ཚོགས་ལ་ཕན་གྱི་ཡོད་པ་ན་མཐའ་གཅིག་ཏུ་ད་བསྒྱུར་དགོས་ཡས་ཀྱི་ཁྱད་ཆོས་འདྲ་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་ནང་དོན་རིག་པའི་གི་ཁྱབ་ཁོངས་ནང་ནས་བསམ་བཏང་ཡོད་པ་ན་ད་པཱ་ལིའི་ནང་ལ་ཡ་ད་ལྟ་དེ་ཚོ་ཡིན་ན་དེ་སྔ་རེ་ཟུང་བསྒྱུར་ཡོད་རེད་དེ། ད་ད་ལྟ་ཡང་བསྒྱུར་རྒྱུ་མང་པོ་ལྷག་ཡོད་དུས་ཙམ་པ་དེ་ཚོ་འདྲ་ཆ་མཚོན་པ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། པཱ་ལིའི་སྐད་དང་ལེགས་སྦྱར་ལ་ཡ་མངའ་བརྙེས་པའི་སྐད་གཉིས་སྨྲ་བ་ལོ་ཙཱ་བ་ཁོང་རྣམ་པ་ཚོས་བསྒྱུར་ཡས་ཀྱི་འགན་འཁྲི་ཡང་ཆགས་བསྡད་ཡོད་རེད། ད་ཁོ་ཅ་ར་ཀའི་འདུལ་བ་འདྲ་བོ་བྱས་ན་ཁོ་ ཚེའི་རིག་བྱེད་ཀྱི་གཞུང་གལ་ཆེན་པོ་ཆགས་བསྡད་རེད། ད་དཔེར་ན་ད་བོད་ནང་ལོགས་ལ་གསོ་བ་རིག་པའི་གི་གཞུང་ད་བོད་ནང་ལོགས་ལ་ད་ཅིག་གསོ་བ་རིག་པ་དང་འབྲེལ་བ་ཡོད་པའི་གི་རྒྱ་གར་ནས་གདན་འདྲེན་ཞུས་པའི་གི་བསྟན་བཅོས་མང་པོ་ཞིག་བཞུགས་ཡོད་རེད་ལ། ཨ་ནི་འདི་ནང་ལོགས་ནས་ད་ཙ་ར་ཀའི་འདུལ་བ་རུ་ཆ་བཞག་ན་ཨ་ནི་བོད་ལ་གདན་འདྲེན་ཞུ་ཐུབ་ཡོད་མ་རེད། ད་གདན་འདྲེན་ཞུ་མ་ཐུབ་དེ་ཕལ་ཆེར་གཙོ་བོ་དེ་ད་རྩོམ་པ་པོ་དེ་ཕྱི་རོལ་པ་ཞིག་ཡིན་པའི་ངོས་ནས་ཕལ་ཆེར་བསྒྱུར་ཡོད་ས་མ་རེད་བསམ་པའི་གི་ད་ང་རང་གི་ད་དོགས་པ་རེད། གཅིག་བྱས་ན་དེ་ག་རང་ཡིན་གྱི་རེད། གཅིག་བྱས་ན་འདི་ལས་མ་ཡིན་པའི་རྒྱུ་མཚན་གཞན་པ་ཡོང་སྲིད་ཀྱི་རེད་ལ། ཨ་ནི་ད་འདི་ཆ་ཚང་བ་ཞིག་ད་བསྒྱུར་ཟིན་པ་རེད། ཨ་ནི་འདི་ད་ང་དང་རྒན་ལགས་གཉིས་ཀྱིས་ཨ་ནི་བསྒྱུར་དུས་ཙམ་པ་ད་པོད་བདུན་ཆགས་བསྡད་ཡོད་རེད། ཨ་ནི་གཞུང་དཔེ་ཆེན་པོ་ཞིག་རེད། རྒྱ་གར་གྱི་ནང་ལ་ཡང་ཕེབས་དུས་སྒང་ལ་ཡང་ང་ཚོ་རྟེན་གཞི་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྦད་དེ་དགོངས་བཞེད་རླབས་ཆེན་རྦད་དེ་དགོངས་པ་བཞེས་སྟངས་དེ་ཟབ་པ་རྒྱ་ཆེ་བ་གཏིང་ཟབ་པ་དངོས་གནས་དྲང་གནས་རྦད་དེ་བརླིང་བ་ཞེ་པོ་ཅིག་གི་ཐོག་ནས་དགོངས་པ་བཞེས་དུས་སྒང་ལ་སྐབས་དེ་དུས་༸སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་ཡང་རྦད་མི་མང་དེ་གིས་དེ་ཨ་ལས་གནས་སྐབས་དཀའ་ངལ་སེལ་ཡག་གི་ག་རེ་བྱེད་དགོས་ཀྱི་འདུག་གས། ཨ་ནི་གཅིག་གི་སྲོལ་རྒྱུན་གྱི་ད་བོད་ནས་ཕེབས་མཁན་གྱི་དགོན་སྡེ་ཁག་གི་མཁས་པ་རྣམ་པ་ཚོ་དང་ཨ་ནི་གཞོན་སྐྱེས་སློབ་གཉེར་གནང་མཁན་བགྲེས་པ་དེ་ཚོའི་གྲས་དེ་གའི་དེ་ལ་སློབ་གཉེར་བའི་མ་ཆད་བྱས་ནས་ད་ལྟ་གོ་སྐབས་སྤྲད་ཡའི་དོན་དག་ལ་ཡང་ག་རེ་གནང་དགོས་ཀྱི་འདུག་གས། ཨ་ནི་གཅིག་གི་སློབ་གྲྭ་གཞོན་སྐྱེས་ད་ལྟ་སློབ་གྲྭ་ཟེར་ནས་འདྲ་འདུག་བྱིས་པ་གཞོན་སྐྱེས་དང་ཨ་ནི་གཅིག་གི་སྤུ་གུ་གཞོན་སྐྱེས་དེ་གའི་དེ་ལ་ཡང་སློབ་སྦྱོང་ག་འདྲས་སེ་སྤྲད་དགོས་ཀྱི་འདུག་གས། ཨ་ནི་གཅིག་ཆབ་སྲིད་ཆ་ནས་གདོང་ལེན་གནང་དགོས་ཡ་མང་པོ་ཅིག་ཡོད་རེད། ད་ནང་བཞིན་བཙན་བྱོལ་གཞུང་གི་ཨ་ནི་ཡར་ཕྲ་ཚུགས་གནང་ཡ་གི་ཅིག་སྐུ་ལས་སྐྱོན་ཡ་ད་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་གང་ག་ལོ་ལ་ཡ་ཚགས་ཚུད་པོ་ཅིག་གི་ཐོག་ནས་དགོངས་པ་བཞེས་ནས་ཨ་ནི་དེའི་ཁོངས་ནས་ད་ད་ལྟ་ཅིག་གི་སྲོལ་རྒྱུན་གྱི་སྐབས་དེ་དུས་སྲོལ་རྒྱུན་གྱི་སློབ་གཉེར་གནང་ས་དེ་དཔེ་འཕྲལ་སེལ་སྦག་ས་ལ་ཡ་འདི་གནང་བ་རེད། གོ་སྒྲིག་གནང་བྱས་ནས་དེ་ཆོས་བརྒྱུད་རིས་མེད་ཀྱི་མཁས་པ་ཚོ་དང་ཨ་ནི་སློབ་གཉེར་བ་ཨ་ནི་ཅིག་གི་བགྲེས་པ་དེ་ཚོའི་གྲས་དེ་གའི་དེ་ད་སོ་སོ་སོའི་པའི། དེ་དགོན་སྡེ་ཁག་ནས་ཕེབས་པ་ད་ལྟ་སློབ་གཉེར་བ་ད་བགྲེས་པའི་གྲས་དེ་གའི་དུ་སློབ་སྦྱོང་གནང་ས་ཞིག་གི་གོ་སྐབས་འཕྲལ་དུ་བསྐྲུན་པ་གནང་བྱས་ནས་འདི་ལ་ཡང་མཁས་པ་ཚོས་ཀྱི་སློབ་ཁྲིད་གནང་ཡ་དང་དཔེ་ཁྲིད་གནང་ཡ་དང་དེ་གའི་དེ་གོ་སྐབས་བསྐྲུན་པ་གནང་བྱས་སྦག་ས་ལ་ཡང་བྱུང་བ་རེད། ཡིན་ནའི་ཡི་གེ་ས་ཆ་རྦད་དེ་ཞེ་པོ་ཅིག་གི་རྩུབ་པོ་བྱས་ཨ་ནི་ཚ་བ་ཆེན་པོ་བྱས་དེ་འདྲའི་རྐྱེན་བྱས་ནས་དཔེ་ཅིག་གི་སྟབས་བདེ་པོ་ཅིག་རྩ་བ་ཉིད་ནས་མེད་པའི་གནས་ཚུལ་བྱུང་བ་རེད། ཨ་ནི་རིམ་པས་རིམ་པས་༸གོང་ས་མཆོག་གིས་ད་དེ་སྐབས་དེ་དུས་ད་གདན་ས་དང་བཤད་གྲྭ་ཟེར་ད་དེ་རྩ་བ་ཉིད་ནས་ཡོད་མ་རེད་པ། དེ་ཡིན་དུས་སྒང་ལ་ཡ་ཞིག་ད་རྒྱ་གར་གྱི་ད་ལྟ་སྲིད་བློན་དང་པོ་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་དང་ཨ་ནི་བཀའ་གྲོས་གནང་བྱས་ནས་གང་ལྟར་ཅིག་སློབ་གཉེར་བ་ཨ་ནི་ཆེས་མཐོའི་སློབ་གཉེར་ཁང་ཅིག་ངེས་པར་དུ་དགོས་ཀྱི་འདུག་བོད་ཀྱི་སྲོལ་རྒྱུན་གྱི་ཨ་ནི་ཅིག་གི་སློབ་གཉེར་བྱེད་སའི་ཨ་ནི་ཅིག་གི་བསྟི་གནས་ཤིག་ངེས་པར་དུ་དགོས་ཀྱི་འདུག་ཟེར་ནས་བཀའ་གྲོས་གནང་ནས་འདི་བཙུགས་ཡས་ཀྱི་དགོངས་པ་བཞེས་འཆར་གཞི་བཏིང་བ་གནང་ནས་ནེ་རུ་ཅིག་མ་གཤེགས་གོང་ནས་འདི་སྲིད་བྱུས་བཏིང་བ་གནང་བྱས་ནས་འདི་འདྲས་སུ་བྱས་ནས་གང་ལྟར་རྒྱ་གར་གཞུང་གི་སྐབས་དེ་དུས་སྒང་ལ་ཡང་རིམ་པས་རིམ་པས་བྱས་ནས་ངས་1967་ལོ་ལ་ཡང་ཨ་ནི་གཞི་ནས་དེ་ཡང་ཅིག་གི་འཛུགས་སྐྲུན་བསྐྱངས་བྱས་དེ་ཝཱ་ར་ཎ་སི་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་ཨ་ནི་དེ་ནང་སྲིད་ཀྱི་སྡེ་ཚན་དམིགས་བསལ་བ་ཅིག་གི་ཐོག་ནས་ཆེད་འཛུགས་གནང་བ་རེད། དེ་གནང་པའི་སྐབས་ལ་ཡང་67་སྐབས་ལ་ཡང་སྐྱབས་རྗེ་ཟོང་རིན་པོ་ཆེ་སློབ་སྤྱི་གནང་བྱས་ནས་བཞུགས། ཨ་ནི་དེ་ནས་རིམ་པས་ཨ་ནི་ཅིག་གི་1971་ལོ་ལ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་ནི་དེ་སློབ་སྤྱི་ལ་ཡང་བསྐོ་བཞག་གནང་བྱས་ནས་ཕེབས། ཨ་ནི་དེ་ནས་རིམ་པས་རིམ་པས་རིམ་པས་བྱས་བྱས་ཨ་ནི་ཡང་ཅིག་གི་སློབ་གྲྭ་ཡང་ཅིག་ག་རེ་ཟེར་སཱ་ར་ནཱ་ཐ་ལ་ཡང་སྤོས་ས་ཆ་ཉོ་ཡས་དང་ཁང་པ་རྒྱག་ཡས་དང་དེ་ཚོའི་གྲས་གང་ག་ལོ་བས་ཅིག་གི་སྲ་བརྟན་གྱི་བས་ཆེད་འཛུགས་གནང་བྱས་ནས་གང་ལྟར་གླེང་གཞི་བྱས་རྨང་གཞི་བརྟན་པོ་ཅིག་བཙུགས་གནང་བྱས་དེ་འདྲས་གནང་ཐུབ་པ་བྱུང་བ་རེད། ད་དེའི་གི་ད་ལྟ་གསུངས་པ་ནང་བཞིན་རེད། དེའི་བས་དེ་ཕྲ་འཛུགས་གནང་ཡས་དང་ཨ་ནི་ཅིག་ཆེད་འཛུགས་གནང་ཡས་ཀྱི་བརྒྱུད་རིམ་དེའི་ནང་ལ་ཡང་རྒྱ་གར་གྱི་ཨ་ནི་ཅིག་གི་མི་སྣ་གཞུང་འབྲེལ་གྱི་མི་སྣ་ཁག་དང་གཞུང་འབྲེལ་མ་ཡིན་པའི་གི་མཁས་པ་ཁག་གཞུང་འབྲེལ་གྱི་མི་སྣ་ཁག་ནང་ལ་ཡང་ད་གཙོ་བོ་རབ་ཅིག་བཀའ་མོལ་ཞུས་པ་ཡིན་ན་ནམ་རྒྱུན་ནས་༸གོང་ས་མཆོག་གིས་དུས་ནས་དུས་ལ་ཡང་ཅིག་གི་གསུང་བཤད་དང་བཀའ་སློབ་དེ་འདྲའི་ནང་ལ་གནང་བ་ནང་བཞིན་རེད། ཌོག་ཊར་ཀ་པི་ལ་ཝ་ཙན་ཞུ་ཡས་ཅིག་རེད། ཨ་ཅག་ཨ་མ་ལགས་ཅིག་ཨ་ཅག་ལགས་ཁོ་རང་མཁྱེན་རྒྱ་རྒྱས་པོ་སྒྱུ་རྩལ་རྒྱ་གར་སྒྱུ་རྩལ་དང་རིག་གཞུང་ཐོག་ལ་ཡང་ཞེ་དྲག་མཁྱེན་རྒྱ་རྒྱས་པོ་ཨ་ནི་རྒྱལ་སྤྱིའི་ནང་ལ་ཡང་རྦད་དེ་ཆ་འཇོག་ཡོད་པའི་མཁས་པ་ཅིག་རེད། ཨ་ནི་ཁོ་རང་དང་ཨ་ནི་ད་ག་ནང་བཞིན་པའི་གཞུང་འབྲེལ་གྱི་མི་སྣ་མང་པོ་ཅིག་ཨ་ནི་སྐབས་དེ་དུས་སྒང་ལ་ཡང་ཐོག་མར་ཆེད་འཛུགས་གནང་པའི་སྐབས་ལ་ཡང་བཀའ་བློན་མང་པོ་ཅིག་རྒྱ་གར་གྱི་དབུས་གཞུང་གི་བཀའ་བློན་མང་པོ་ཅིག་གིས་ཕྱག་ལས་གནང་བ་དང་ཨ་ནི་ད་ག་ནང་བཞིན་ཅིག་གི་མཁས་པ་ཚོའི་ནང་ནས་ཆ་བཞག་པ་ཡིན་ན་ཝཱ་ར་ཎ་སིའི་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་ཨ་ནི་མཁས་པ་པྲོ་ཕེ་སར་ཇ་ག་ནཱཐ་ཨུ་པཱ་དྷྱ་ཡ་ཞུ་ཡས་ཅིག་རེད། ཁོང་ཡང་ནང་པའི་གི་ཨ་ནི་ཅིག་གི་རིག་གཞུང་དང་ལྟ་གྲུབ་དང་ཕྱི་རོལ་པའི་ལྟ་གྲུབ་ཐོག་ལ་ཡང་མཁས་པ་དངོས་གནས་རྦད་དེ་རྒྱ་གར་ནང་ལ་ཡང་རྒྱ་གར་དང་རྒྱལ་སྤྱིའི་ནང་ལ་ཡང་དཔེ་མཚན་གནས་ཡོད་པའི་གི་མཁས་པ་ཅིག་རེད། གོང་ས་མཆོག་གིས་ཁོང་གི་མཚན་ཡང་ནས་ཡང་དུ་ད་ལྟ་ཅིག་གི་གསུང་བཤད་དང་དེ་འདྲའི་སྐབས་ལ་ཡང་འདོན་པ་གནང་གི་རེད། འོ་ཁོ་རང་ཚོས་ཀྱི་དཔེ་ཞེ་དྲག་གི་དཔེ་སྐུ་ལས་བསྐྱོན་བཞག་པ་ཅིག་དང་བཀའ་དྲིན་བསྐྱངས་བཞག་པ་ཅིག་དེ་འདྲས་བྱས་ནས་གང་ལྟར་དེ་ཨ་ནི་སློབ་གྲྭ་དེ་ཡ་ཅིག་ཕྱིས་སུ་བསྐྱངས་ཐུབ་གནང་བ་ཅིག་བྱུང་བ་རེད།